ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་དེ་འདྲ་མདང་དགོང་ཐོག་ཕེ་དེ་འདྲ་རྒྱ་ནག་གི་ནང་ལ་ཨ་ནི་ད་ད་ལྟ་ང་ཚོ་རྒྱ་ནག་གི་མི་མང་ཡིན་ན་ཡང་མ་ད་ལྟ་རྒྱ་ནག་གི་སློབ་ཕྲུག་མང་པོ་ཞེ་པོ་ཅིག་གིས་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕེ་དེ་འདྲ་རྒྱ་ནག་གཞུང་གི་དེ་འདྲ་གི་ད་ནད་ཡམས་སྟངས་འཛིན་བྱེད་དེ་རིགས་གང་ལྟར་དཀའ་ངལ་ཞིག་དང་འབྲེལ་བའི་ཐོག་ནས་ཨ་ནི་ད་གང་ལྟར་མི་མང་དང་སློབ་ཕྲུག་གི་ངོས་ནས་ད་དེ་འདྲའི་གཞུང་ལ་ངོ་རྒོལ་རྒྱག་ཡ་ཡིན་ན་ཡང་དེ་འདྲའི་གཞུང་ལ་ད་གང་ལྟར་སྐད་འབོད་ཤུགས་ཆེ་བོ་རྒྱག་ཡ་དེ་འདྲ་གི་ད་གནས་ཚུལ་གསར་བ་ཡིན་ན་ཡང་དེ་འདྲ་གི་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཞིག་ད་གང་ལྟར་མདང་དགོང་དང་ཨ་ནི་ད་དེ་རིང་དུས་སུ་ནང་ལ་གང་ལྟར་ད་རྒྱ་ནག་ནང་ལ་སླེབས་ཅིག་ཆགས་ཡི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་འདི་ལ་དེ་འདྲ་གི་ད་བརྙན་ཐུང་ཅིག་ཨ་ནི་ཡང་དེ་ཚོ་སྐོར་ལ་ཅིག་གསན་ན་བསམ་ཚོར་བ། དེ་བྱས་ད་དེ་རིང་འདི་ལ་ད་ལྟ་ང་ཚོ་རྒྱ་ནག་གི་ད་གང་ལྟར་དཀའ་ངལ་དང་འབྲེལ་བ་གི་བརྙན་ཐུང་དེ་གི་ནང་ལ་ཨ་ནི་ད་ད་ལྟ་ངས་སྐད་ཆ་དེ་ག་རེ་འདྲ་བོ་ཞིག་སྐད་ཆ་དེ་ག་འདྲ་འདྲ་བོ་བཤད་ཡིན་ལབ་ན། ད་དེ་དེ་རིང་འདི་ལ་ངས་ད་ལྟ་བརྗོད་གཞི་ལ་སྐོར་ཡང་དེ་ལྟ་གནད་དོན་འདྲ་བོ་གང་ལྟར་གལ་ཆེ་བོ་ཞིག་གི་སྒང་ལ་ཕར་ད་དབྱེ་བ་ཕྱེ་བྱས་ཨ་ནི་ཡང་ཅིག་བཤད་ན་བསམ་ཚོར་བ། ད་དེ་ཡང་ད་ལྟ་ང་ཚོ་གནད་དོན་འདྲ་བོ་ཆེན་པོ་ཞིག་སྒང་ལ་ཕར་དབྱེ་བ་ཕྱེ་ནས་ཅིག་ཕར་བཤད་བཤད་པ་ན་ཨ་ནི་ཡང་དེ་གི་དེ་ལྟ་ངས་ད་བརྙན་ཐུང་གཟིགས་མཁན་གྱི་ངོས་ནས་ཡང་ཏིག་ད་གནས་ཚུལ་དེ་ཏིག་གཙང་མ་གོ་ཚར་བ། ཡང་མ་ཏིག་ཁ་གསལ་བོ་གོ་ཚར་ལ་100%ཕན་ཅིག་ཐོགས་ཡོད་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ད་ལྟ་ངས་གནད་དོན་ཆེན་པོ་ད་བཞི་གི་སྒང་ལ་ཕར་ད་གང་ལྟར་གཞི་བཞག་བྱས་ཨ་ནི་ད་གང་ལྟར་མདང་དགོང་དེ་རིང་ནང་ལ་གང་ལྟར་རྒྱ་ནག་ནང་ལ་དཀའ་ངལ་དེ་གང་འདྲ་བྱུང་རེད་ལབ་མཁན་དེ་སྐོར་ལ་ད་འགྲེལ་བཤད་རྒྱག་ཡིན་ན་རེད། ཡང་མ་དེ་འདྲ་གི་ད་ཅིག་སྐད་ཆ་ཅིག་བཤད་ན་བསམ་ཚོར་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་གནད་དོན་དང་པོ་དེ་ད་འདི་ད་སྤྱིར་བཏང་ད་ལྟ་ང་ཚོ་མི་མང་པོ་ཅིག་གིས་ཏིག་དོ་སྣང་བྱེད་ཡ་ཡིན་ན་རེད། ཡང་མ་ད་མི་མང་པོ་ཏིག་ཧ་གོ་ཡ་རེད་ཆགས་དེ་ཡོད་རེད་བ། ད་འདི་ག་རེ་སྐོར་ལ་བཤད་ལབ་ན་ད་འདི་ད་ལྟ་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་ཡང་སྙིང་རྒྱ་ནག་གི་ནང་ལ་ག་རེ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་རྒྱ་ནག་གི་མི་མང་གིས་སྐད་འབོད་ག་རེ་རེ་རྒྱག་གི་རེད་ཟེར་བ། ཨ་ནི་འདི་སྐད་འབོད་རྒྱག་ག་འདི་ལ་ཨ་ནི་རྒྱ་ནག་གཞུང་གི་ངོས་ནས་སྟངས་འཛིན་རེད། ཡང་མིན་ན་ཁོང་ཚོ་གི་ཡ་ལན་ག་རེ་རེ་སྤྲད་ཀྱི་རེད་ལབ་མཁན་འདི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་དང་པོ་ནས་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་རྒྱ་ནག་གི་མི་མང་དང་ཨ་ནི་སློབ་ཕྲུག་གི་ངོས་ནས་ཨ་ནི་ག་རེ་བྱས་ནས་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་རྒྱག་གི་ཡོད་རེད་བ། ད་སྤྱིར་བཏང་དེ་ལབ་ཡོང་སྐབས་སུ་ད་མི་མང་པོ་ཅིག་ལམ་སང་དེ་ད་ང་ཚོ་ཚང་མ་ཧ་གོ་གི་རེད། ལབ་ཐོག་ཁ་བོ་རེད་བ། དེ་ག་རེ་ཟེར་ན་ད་ལྟའི་ཆ་ལ་སྐད་འབོད་རྒྱག་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ནད་ཡམས་སྟངས་འཛིན་བྱས་དང་ཡང་མ་ནད་ཡམས་ནང་ལ་དེ་རིགས་ཕར་བཀག་སྡོམ་ཤུགས་ཆེ་བོ་བྱས་བྱས་ལ་བརྟེན་བྱས་ཨ་ནི་སྐད་འབོད་རྒྱབ་རེད་ཟེར། ད་གང་ལྟར་མི་མང་པོ་ཅིག་ད་དེ་འདྲ་ཅིག་ད་ཧ་གོ་ཐོག་ཁ་བོ་རེད་བ། ད་ཡིན་ན་ཡང་ད་ལྟ་རྒྱ་ནག་གི་ཕར་ནད་ཡམས་སྟངས་འཛིན་བྱས་དང་ཨ་ནི་བཀག་སྡོམ་བྱས་དེ་ད་དེ་ག་འདྲ་འགྲོ་ཡོད་རེད། ད་དེ་དེ་འདྲ་གི་ཞེད་སྣང་ཚ་བོ་ཞིག་ག་རེ་རེ་ཆགས་རེད་བ། དཔེར་ན་ཞེད་སྣང་ཚ་བོ་ཆགས་དང་མ་ད་མི་མང་ཡང་རྦད་དེ་འུ་ཐུག་བྱས་རྦད་དེ་སྤྱིར་བཏང་རྒྱ་ནག་ལབ་མཁན་དེ་སྒང་ལ་རྦད་ཁྲིམས་དང་གང་ཅིའི་ཐད་ནས་ཕར་རྦད་ཞེ་བོ་ཞིག་བཀག་དེ་རེད་ནི་ཡིན་ན་ད་རུང་མི་མང་སྐད་འབོད་རྒྱག་སྐབས་སུ་ཨ་ནི་དེ་སྟངས་འཛིན་དེ་ག་ཡང་སྙིང་ག་འདྲ་འགྲོ་ཡ་རེད་བ། འོ་ཡང་དེའི་སྐོར་ལ་ཡང་དེ་གོ་ཚད་ཁོ་གལ་ཆེ་བོ་ཆགས་ཡ་རེད་བ། དཔེར་ན་ངས་འདི་ལ་གསལ་བོ་ཞིག་ལབ་པ་ན་ཨ་ནི་ད་གང་ལྟར་ད་ལྟ་རྒྱ་ནག་གི་ནང་ལ་ནད་ཡམས་སྟངས་འཛིན་བྱས་དང་ཨ་ནི་ཕའི་ནང་ལ་ནད་ཡམས་ཀྱི་ཕའི་ང་ཚོ་ཁ་ལོ་ད་དེ་ཕའི་དཀའ་ངལ་མེད་པ་བཟོས་ལ་ཨ་ནི་ད་ལྟ་ང་ཚོ་ཡུ་རོབ་ཨ་རི་རྒྱ་གར་དེ་ཚོ་དང་མ་འདྲ་བའི་ཨ་ནི་རྒྱ་ནག་གི་སྲིད་ཇུས་དེ་ག་ལབ་ན་ཨ་ནི་Zero Covid Policy ལབ་ཡིན་དེ་སྲིད་ཇུས་དེ་ཆགས་ཀྱི་རེད་བ། འོ་དེའི་སྲིད་ཇུས་དེ་ལ་བརྟེན་བྱས་ཨ་ནི་ཁོང་ཚོ་ཕའི་ནང་ལ་ད་རྒྱ་ནག་མི་མང་སྟངས་འཛིན་བྱས་ཡིན་ན་ཡང་མ་དེ་ནད་ཡམས་དེ་སྟངས་འཛིན་བྱས་རོགས་ཅིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་ཡང་སྙིང་ད་ལྟ་རྒྱ་ནག་གི་སྲིད་ཇུས་ད་ལྟ་Zero Covid Policy ལབ་མཁན་དེ་ག་རེ་རེད་ལབ་མཁན་དེ་སྐོར་ལ་ཅིག་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ལྟ་རྒྱ་ནག་མི་མང་གི་ངོས་ནས་ཨ་ནི་གཞུང་ལ་སྐད་འབོད་རྒྱག་ག་དང་ཨ་ནི་གཞུང་ལ་ངོ་རྒོལ་བྱེད་ཡའི་དཀའ་ངལ་ཐུག་ས་དེ་ཡང་སྙིང་ནད་ཡམས་ཀྱི་དཀའ་ངལ་དེ་རེད་མ་རེད། ནད་ཡམས་ཀྱི་དཀའ་ངལ་དེ་གཅིག་པུ་ལ་བརྟེན་བྱས་ཨ་ནི་ཁོང་ཚོ་གིས་སྐད་འབོད་དང་ངོ་རྒོལ་བྱེད་ཀྱི་ཡོད་རེད་བ། ཡང་མིན་ན་ཨ་ནི་དེ་གི་དཀའ་ངལ་དང་མ་འདྲ་བའི་ཡང་དཀའ་ངལ་གཞན་མ་ཞིག་དང་ཡ་རེད་ཡང་མ་རེད། དཔེར་ན་ཆ་བཞག་མདང་དགོང་དུ་ད་ལྟ་རྒྱ་ནག་མི་མང་དང་གཞུང་གི་ངོས་ནས་ཡང་ག་ས་རྒྱ་ནག་མི་མང་དང་སློབ་ཕྲུག་དེ་ཚོ་ངོས་ནས་སྐད་འབོད་རྒྱག་པའི་སྐབས་སུ་ཡང་ད་ཏིག་བརྙན་དེ་དང་ཨ་ནི་ཁོང་ཚོ་གི་འབོད་སྒྲ་དེ་ཏིག་ལོགས་ཀ་དེ་ཡོང་གི་འདུག་བ། སྔོན་མ་དེ་དང་མ་འདྲ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལ་ཡང་དེ་འདྲའི་དཀའ་ངལ་གཞན་མ་ཞིག་ཡ་རེད་ཡ་མ་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ཨ་གནད་དོན་གསུམ་པ་ནང་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་དེ་ཨ་ནི་ད་ད་ལན་ད་ལྟ་རྒྱ་ནག་ནང་ལ་ཡོང་བའི་གི་སྐད་འབོད་དེ་ཨ་ནི་ད་དེའི་སྐད་འབོད་དེ་ད་ང་ཚོ་ལོ་རྒྱུས་རང་བཞིན་སྒང་ནས་ཡིན་ན་ཡང་དེའི་སྐད་འབོད་དེ་ག་ཚོད་གལ་ཆེ་བོ་ཆགས་ཡོད་རེད། ད་སྤྱིར་བཏང་ད་ལྟ་རྒྱ་ནག་གི་ནང་ལ་སྤྱིར་བཏང་ཕའི་གཞུང་གི་སྟངས་འཛིན་ཤུགས་ཆེ་བོ་བྱས་དང་ཨ་ནི་གཞུང་གི་ཕའི་ནང་ལ་ད་གང་ལྟར་དམ་པོ་ཞེ་བོ་ཞིག་ཡར་ཏེ་ད་ཡིན་ན་གང་ལྟར་མི་མང་གི་སྐད་འབོད་རྒྱག་དེ་ད་སྤྱིར་བཏང་རྒྱ་ནག་ལ་ཡོང་ཡ་ཡོང་གི་རེད། ཁ་སང་སྔོན་མ་དེ་འདྲ་དེ་ག་རེ་ཟ། རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ནང་ལ་སྐད་འབོད་རྒྱབ་ཡོད་པ་དེ་རིགས་དངུལ་ཁང་དང་འབྲེལ་བ་རྒྱུ་ག་རེ་མི་མང་སྐད་འབོད་རྒྱབ་ཡོད་རེད་བ། ད་ཡིན་ན་ད་ལན་གྱི་སྐད་འབོད་དེ་ཨ་ནི་དེའི་སྐད་འབོད་དེ་ཚོ་དང་མ་འདྲ་བའི་ཁྱད་པར་ཅིག་ག་རེ་ཡོད་རེད། ཡང་མིན་ན་དེ་ལྟར་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་འདྲ་གི་ད་གནས་ཚུལ་དབྱེ་ཞིབ་པ་རེད། ཡང་མིན་དེ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་དེ་ཚོ་གིས་ཨ་ནི་ད་ད་ལན་གྱི་སྐད་འབོད་དེ་ལ་ ད་འགྲེལ་བཤད་ག་རེ་རྒྱག་གི་རེད། ཡང་མ་ད་ལན་སྐད་འབོད་དེ་ལ་ལྟ་སྟངས་ག་རེ་ཞིག་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་བཞི་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་བཞི་པ་དེ་ལ་གནད་དོན་བཞི་དེ་ལ་ཕར་གཞི་བཞག་བྱས་ཨ་ནི་ད་ད་ལྟ་རྒྱ་ནག་གི་དཀའ་ངལ་དེ་མར་ད་གསལ་པོ་བཟོ་ཡ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དང་པོ་དེ་ལ་གནད་དོན་དང་པོ་དེ་ཨ་ནི་ད་མདང་དགོང་དང་ཨ་ནི་དེ་རིང་ནང་ལ་ཨ་ནི་རྒྱ་ནག་ནང་ལ་ད་ཡང་སྙིང་དཀའ་ངལ་ཡང་མིན་རྙོག་དྲ་ག་རེ་ཡོང་གི་རེད་ལབ་མཁན་དེ་ཆགས་ཀྱི་རེད་བ། ད་སྤྱིར་བཏང་དེའི་སྐོར་ལ་ད་ལྟ་ཕལ་ཆེར་ད་ལྟ་མི་མང་པོ་ཞིག་ད་མགོ་ཚོས་ཟིན་འདུག་ལ། ད་དེའི་དཀའ་ངལ་དེ་ག་ལབ་ན་ཨ་ནི་ད་ད་ལྟའི་ཆར་ག་ད་ཕལ་ད་ལྟ་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་རེད། ཡང་མིན་ད་ལྟ་རྒྱ་ནག་གི་དེ་རིང་གི་མཐོ་སློབ་གལ་ཆེ་བོ་དེ་ནང་ལ་ཨ་ནི་རྒྱ་ནག་གི་མི་མང་དང་ཨ་ནི་རྒྱ་ནག་གི་སློབ་ཕྲུག་དེ་ཡ་ཤུགས་ཆེ་བོ་ཞིག་ལངས་བྱས་ག་ད་རྒྱ་ནག་གཞུང་ལ་རེད། ཡང་མིན་ད་ལྟ་དམར་ཤོག་གཞུང་ལ་ངོ་རྒོལ་ཞུ་གི་རེད། ད་ངོ་རྒོལ་ག་རེ་བརྒྱབ་ཟེར་ན་ཨ་ནི་ད་ང་ཚོ་རྦད་དེ་ནང་ལ་བཅུག་མ་ཆོག་རོགས་གྱིས། ང་ཚོ་རྦད་དེ་ཨིན་ཇི་སྐད་ནང་ལ་ལོག་ཌའུན་མ་བྱེད་རོགས། ང་ཚོ་ལ་རང་དབང་དགོས་ཡོད། ང་ཚོ་ལ་ཧྥི་རི་ཌམ་དགོས་ཡོད་ཟེར་བ། ཨ་ནི་ད་དེའི་མཉམ་དུ་ང་ཚོ་སྤྱི་ཚོགས་ནང་ལ་ཁྲིམས་དང་ལྡན་པའི་སྤྱི་ཚོགས་ཤིག་དགོས་ཡོད། ང་ཚོ་ཨིན་ཇི་སྐད་ཞུ་ན་rule of law རེད་བ། འོ་དེ་དགོས་ཡོད་ཟེར་བ། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ལ་ཌི་མོ་ཀི་ར་སི་དགོས་ཡོད། ང་ཚོ་ལ་དམངས་གཙོ་དགོས་ཡོད་ཟེར་བ། འོ་དེ་འདྲའི་གང་ལྟར་འབོད་སྒྲ་གལ་ཆེ་བོ་ཞིག་གང་ལྟར་ཁོ་ཚོ་ཡིས་ད་དང་པོ་ད་ཁ་ནས་ཁུར་བྱས་ཨ་ནི་སྐད་འབོད་རྒྱག་ཡ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་སྐད་འབོད་དེ་ཡང་ད་གང་ལྟར་ད་ལྟའི་ཆ་ལ་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད། དཔེར་ན་ཧྲང་ཧའེ་འདྲ་བོ་རེད། ཨ་ནི་ཝུ་ཧན་རེད། ཨ་ནི་ད་ལྟ་ཁྲེན་ཏུའུ་རེད། ཨ་ནི་ད་གང་ལྟར་གྲོང་ཁྱེར་མང་པོ་ཞིག་སླེབས་བསྡད་ཡོད་རེད་བ། ཨ་ནི་དེའི་མཉམ་དུ་ད་ང་ཚོ་རྒྱ་ནག་གི་མཐོ་སློབ་དཔེར་ན་ཆེ་ཁག་ད་ལྟ་ཤིང་ཧྭ་ཡུ་ནི་ཝར་སི་ཊི་ལབ་མཁན་འདུག་བ། འོ་དེ་གི་ནང་ལོགས་ག་ད་རྒྱ་ནག་མི་ག་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡར་ལངས་བྱས་ཨ་ནི་སྐད་འབོད་རྒྱག་རེད་བ། ཨ་ནི་སྐད་འབོད་རྒྱག་ག་དེ་ཡང་ག་ད་ད་ལྟའི་ཆར་ད་གཞོན་སྐྱེས་ཀྱི་ངོས་ནས་ཡང་ད་དེའི་ནང་ལོགས་ག་ད་ཕའི་འགན་ཤུགས་ཆེ་བོ་ལེན། ཡང་མིན་ན་ཕའི་ནང་ལ་གང་ལྟར་ད་ང་ཚོ་ག་ལ་ཨིན་ཇི་སྐད་དང་མ་ཚོ་ན་རོལ་ཤུགས་ཆེ་བོ་ཞིག་ལེན་བྱས་ཨ་ནི་ད་ད་ལྟའི་ཆར་ལ་དེ་འདྲའི་སྐད་འབོད་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དེ་རིང་ནང་ལ་ད་གང་ལྟར་ཕའི་རྒྱ་ནག་ནང་ལ་ད་རྙོག་དྲ་རེད། ཡང་མིན་ན་ཕའི་དཀའ་ངལ་ག་རེ་ག་རེ་ཡོང་གི་རེད། དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་མཉམ་དུ་དང་ག་ཚ་ད་ལྟ་མདང་དགོང་དེ་ཕའི་དཀའ་ངལ་དེ་འགོ་བཙུགས་ས་ར་དེ་ག་ཚོད་ལབ་ན། ད་དེ་ད་ལྟ་ང་ཚོ་ད་ཁ་སང་ལ་ད་གང་ལྟར་ཉི་མ་གཅིག་གཉིས་སྔོན་ལ་ཨ་ནི་ད་ད་ལྟ་ང་ཚོ་ཤིན་ཅང་གི་ནང་ལ་དེ་རིང་གི་ཐོག་བརྩེགས་ཁང་ཆེན་ཅིག་ལ་ད་གང་ལྟར་མེ་ཤོར་འདུག་བ། ཨ་ནི་དེ་མེ་ཤོར་བའི་ནང་ལ་ཕལ་ཆེར་མི་10་ཙམ་ཞིག་ད་ལྟ་ཐོག་བརྩེགས་ཁང་ཆེན་དེ་ནང་ལ་གྲོངས་ཡོད་ས་རེད་བ། ཨ་ནི་ད་དེའི་གྲོངས་འགྲོ་མཁན་མི་དེ་དང་མང་ཆེ་བ་གང་ལྟར་ཕའི་ཁང་པ་ནང་ལ་ད་ནད་ཡམས་ཀྱི་བརྟེན་བྱས་ནད་ཡམས་ལ་བརྟེན་བྱས་ཁང་པ་ནང་བཅུག་བཞག་ཡང་མིན་ན་ང་ཚོ་ཨིན་ཇི་སྐད་ལ་ལོག་ཌའུན་བྱས་ལ་གང་ལྟར་ཕའི་བཅུག་བཞག་རེད་བ། འོ་དེ་བཅུག་སྐབས་སུ་ཨ་ནི་མཐའ་མ་དེ་ལ་གང་ལྟར་མར་མེ་ཤོར་བའི་སྐབས་སུ་མར་འཐེན་མ་ཐུབ་དེ་རིང་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་མི་10་ཙམ་གྲོངས་འགྲོ་ཡ་རེད་བ། ཨ་ནི་ད་དེ་གི་གྲོངས་ཡ་དེ་ལ་བརྟེན་བྱས་ཨ་ནི་གང་ལྟར་མི་མང་དེ་ད་སེམས་ལ་དཀའ་ངལ་ཡིན་ན་ཡང་མིན་ན་སེམས་ལ་ད་ཁོང་ཁྲོ་སླེབས་བྱས་ཨ་ནི་གཞུང་ལ་ངོ་རྒོལ་རྒྱག་ཡ་དེ་སླེབས་འགྲོ་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་མི་མང་པོ་ཞིག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དངོས་གནས་ཚུལ་གྱི་ད་ད་ལྟ་དེ་མེ་ཤོར་ས་གི་མི་དེ་ཚོ་གང་ལྟར་རྒྱ་ནག་གཞུང་གི་ལོར་ཡང་མིན་ན་ཁོ་ཚོ་གི་ད་ཕའི་མེ་སྐྱབས་གཉེར་བཏང་གི་རེད་བ། ཁོ་ཚོ་དངོས་གནས་ཚུལ་དེ་སྐྱབས་ཡ་གི་འདོད་པ་ཡོད་ན་དེ་མི་10་དེ་ཤི་གི་རྒྱུ་མཚན་ཡོད་མ་རེད། ཚང་མ་སྐྱབས་ཐུབ་ཡ་རེད་བ། ཡིན་ན་ཁོ་ཚོས་རྐང་བཙུགས་ནས་གང་ལྟར་སྐྱབས་མེད་པའི་དེ་འདྲ་གི་ད་གནད་འགག་ཅིག་ལ་བརྟེན་བྱས་ཨ་ནི་ཁོ་ཚོ་གྲོངས་རེད་ལབ་རེད་བ། འོ་དེ་འདྲ་གི་ད་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ཧྲང་ཧའེ་དེ་ཚོ་ནང་ལ་སྐད་འབོད་རྒྱག་ཡ་དང་དེ་འདྲ་ཤུགས་ཆེ་བོ་ཅིག་གང་ལྟར་སླེབས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་སྤྱིར་བཏང་དེ་ད་ཁ་སང་སྔོན་མ་ར་གནས་ཚུལ་མང་པོ་སླེབས་ག་རེ་རེད་ཟེར་ན། ཨ་ནི་རྒྱ་ནག་གི་ནང་ལ་གང་ལྟར་དེ་འདྲ་གི་མི་མང་པོ་ཞིག་དེ་ཐོག་བརྩེགས་ཁང་ཆེན་ནས་མར་མཆོངས་བྱས་རང་ཤི་རྒྱག་ཡ། དཔེར་ན་ང་ཚོ་བོད་ཀྱི་ནང་ལ་ཡང་གང་ལྟར་དེ་འདྲའི་དཀའ་ངལ་མང་པོ་བྱུང་སོང་བ། དཔེར་ན་ཁ་སང་སྔོན་མ་བོད་ནང་ལ་ག་ཚད་མི་མང་པོ་ཞིག་ད་དཔེ་དེ་དཀའ་ངལ་ཞིག་ཐུག་པས་སྐད་ཞེ་པོ་རྒྱག་དུས་ང་ཚོ་ཞེ་པོ་མྱང་གི་འདུག་རེད་བ། འོ་དེ་ཚོ་ཡི་གང་ལྟར་ད་ན་ཚ་མང་པོ་ཞིག་གང་ལྟར་མི་མང་སེམས་ལ་ཡར་རེད་བ། འོ་ད་དེ་མཐའ་མ་དེ་ལ་ལྒང་བུ་བཏང་སོང་མདོག་བྱས་ཨ་ནི་ད་མདང་དགོང་དུ་གཞི་ནས་ཧྲང་ཧའེ་དེ་ཚོ་ནས་སྐད་འབོད་རྒྱག་རེད་བ། ཨ་ནི་ཧྲང་ཧའེ་ཙམ་མ་ཡིན་པར་གྲོང་ཁྱེར་མང་པོ་ཞིག་ནང་ལ་ཨ་ནི་ད་མཐའ་མ་སློབ་གྲྭ་ཆེ་བ་ནང་སྐད་རྒྱག་རེད་བ། འོ་ད་དེ་ཚོ་གང་ལྟར་དེའི་དཀའ་ངལ་དེ་ཚོ་མདང་དགོང་དེ་རིང་ནས་ཧོབ་ཏེ་བྱུང་རྒྱུ་དེ་གལ་མ་ཡིན་པ། ད་གང་ལྟར་དཀའ་ངལ་དེ་རྦད་དེ་སེམས་ནང་ཉར་བསྡད་བྱས་ད་མཐའ་མ་དེ་ལ་གང་ལྟར་འུ་ཐུག་བྱས་ད་ལབ་ཀྱི་ཡོད། ད་འདི་ལབ་ཡ་དང་སྤྱིར་བཏང་ང་ཚོ་དམངས་གཙོ་གི་རྒྱལ་ཁབ་དང་རང་དབང་གི་རྒྱལ་ཁབ་ལ་ད་སྐད་འབོད་ལབ་མཁན་དེ་ད་ཟེར་བ་ཚང་མ་སྐད་འབོད་རྒྱག་གི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆར་གང་ལྟར་རྒྱ་ནག་གི་ནང་ལ་དེ་འདྲ་གི་རྦད་དེ་སྲིད་ཇུས་དམ་པོ་དེ་འདྲ་གི་གང་ལྟར་ཕའི་དམ་དྲག་ཡོད་སོ་སྤྱི་ཚོགས་ནང་ལ་ཡང་མི་མང་ལངས་ཅིག་སྐད་རྒྱག་སྐབས་སུ་ཨ་ནི་ད་དཀའ་ངལ་དེ་ཚད་ལས་བརྒལ་བ་ཞིག་རྦད་དེ་ཟེར་བ་ཟེར་མཁན་ཅིག་རེད་བ། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་མདང་དགོང་དང་དེ་རིང་ནང་ལ་གང་ལྟར་ད་དཀའ་ངལ་ག་རེ་རེད་རྙོག་དྲ་ག་རེ་བྱུང་རེད་བ། ཨ་ནི་ད་དེ་ལ་ཞིག་ཕ་ད་ལྟ་རྒྱ་ནག་གཞུང་གི་ལོར་ཡང་ད་ལྟ་རྒྱ་ནག་གི་ཉེན་རྟོག་པ་དེ་ཚོ་ངོས་ནས་ཡང་ད་གང་ལྟར་ཕ་ཁོང་ཚོ་སྟངས་འཛིན་བྱེད་སྟངས་དང་ཡང་མིན་ན་ཁོང་ཚོ་ལ་ཡ་ལན་སྤྲད་སྟངས་དེ་ཚད་ལས་བརྒལ་བ་ཞིག་རེད། ད་དེ་ཕལ་ཆེར་མི་མང་པོ་ཞིག་བརྙན་ཐུང་ནང་མཐོང་ཡ་མཐོང་ཡ་རེད་བ། ད་གང་ལྟར་ཕའི་མང་པོ་ཞིག་རྫོགས་ཡ་ཡང་མིན་ན་མང་པོ་ཞེ་པོ་ཞིག་ད་བཟི་སྨན་དང་བཙོན་ཁང་བཅུག་པའི་དེ་འདྲའི་གང་ལྟར་ད་ཕའི་དཀའ་ངལ་ཞིག་བྱུང་ཡ་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་མདང་དགོང་དང་ཨ་ནི་དེ་རིང་གི་ནང་ལ་ད་ཕའི་ནང་ལ་དཀའ་ངལ་ག་རེ་ག་རེ་བྱུང་རེད་དེ་འདྲ་གི་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ད་དེ་ལྟར་མདང་དགོང་དང་ཨ་ནི་དེ་རིང་འདི་ཚོ་ནང་ལ་ཨ་ནི་མི་མང་གི་དེ་འདྲ་གི་སྐད་འབོད་རྒྱག་ཡ་དང་ཡང་མིན་ན་མི་མང་གི་དེ་འདྲ་ང་ཚོ་ག་རེ་ཟེར་དེ་གཞུང་ལ་ངོ་རྒོལ་བྱེད་ཀྱི་ཐུག་ས་དེ་ག་པར་ཐུག་ཡོད་རེད་ལབ་མཁན་ད་ག་ལ་ཕའི་ག་ལོ་དེ་འདྲ་གི་རྒྱུ་རྐྱེན་གཙོ་བོ་དེ་ག་པར་ཐུག་ཡོད་རེད་ལབ་མཁན་དེ་སྐོར་ལ་ཅིག་ཆགས་ཡོད་རེད་བ། ད་སྤྱིར་བཏང་རྒྱུ་རྐྱེན་གཙོ་བོ་ཐུག་ཡོད་དེ་ཨ་ནི་ད་ད་ལན་དེ་ད་གང་ལྟར་ད་2020་ནས་འགོ་བཙུགས་རྗེས་ཨ་ནི་ལོ་གསུམ་གྱི་རིང་ལ་ཨ་ནི་རྒྱ་ནག་གི་ནང་ལ་གང་ལྟར་ད་ནད་ཡམས་སྟངས་འཛིན་བྱེད་སྟངས་དང་ཨ་ནི་ནད་ཡམས་སྟངས་འཛིན་བྱེད་ལ་ད་ལྟ་རྒྱ་ནག་གི་ངོས་ནས་ད་ཕའི་སྲིད་ཇུས་ཡིན་ན་ཡང་དེ་འདྲ་གི་ཁྲིམས་ལོ་ཞིག་ཟིན་མི་རེད་བ། འོ་དེ་ལ་ཐུག་ནས་ད་གང་ལྟར་ཁོང་ཚོ་གི་ སྐད་འབོད་རྒྱག་ཡང་མིན་ན་ངོ་རྒོལ་བྱས་ལ་རེད་བ། ད་དེ་ཡི་ད་ལྟ་རྒྱ་ནག་གི་ནད་ཡམས་སྟངས་འཛིན་བྱེད་ཀྱི་སྲིད་ཇུས་དེ་མིང་ལ་ག་ལབ་ཟེར་ན་ཨ་ནི་Zero Covid Policy ལབ་རེད་བ། ད་Zero Covid Policy ལབ་པ་དེ་ག་ལབ་ཟེར་ན་ཨ་ནི་ད་ག་ད་རྒྱ་ནག་གི་ནང་ལོགས་ལ་ཨ་ནི་མི་ན་མཁན་གཅིག་ཀྱང་མེད་པ་བཟོ་ཡིན་ལ། ད་Zero ལབ་ན་ད་ཡ་མ་རེད་བ། འོ་དེ་འདྲ་ཡི་ག་ད་སྲིད་ཇུས་ཟིན་རྗེས་ཨ་ནི་ད་ཁོང་ཚོ་ཡི་ད་དེ་འདྲ་གི་སྲིད་ཇུས་ལ་དེ་འདྲ་གི་ཁྲིམས་ཀྱི་གང་ལྟར་ད་རྒྱ་ནག་ཁྱོན་ཡོངས་ལ་ཁོ་ཚོ་གི་དེ་ཁ་ལོ་ད་ལག་ལེན་དེ་བསྟར་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་གི་སྲིད་ཇུས་ལ་འོ་ཡང་མ་དེ་གི་གང་ལྟར་ད་འཆར་གཞི་དེ་འོ་ནི་ཨ་ནི་ད་གང་ལྟར་ཕའི་ནང་ལ་རྒྱ་ནག་གི་མི་མང་རེད། ཨ་ནི་རྒྱ་ནག་གི་ཚོང་པ་མང་པོ་ཞིག་ལ་དཀའ་ངལ་ཞེ་པོ་འཕྲད་ཡ་ཞིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་མི་མང་མང་པོ་ཞིག་གང་ལྟར་ད་ཡར་ལངས་ཡ་རེད། ཡང་མ་ན་ད་གཞུང་ལ་ངོ་རྒོལ་དེ་འདྲ་རོ་ཅིག་བྱེད་ཡ་ཅིག་ཆགས་བསྡད་འདུག་བ། དེ་ཅག་ན་དེ་ཉིན་དེ་ལ་ག་རེ་ཟེར་དུས་ང་ཚོ་གལ་ཆེ་བོ་ཞིག་དེ་ལ་ག་རེ་འགོ་ཚུགས་ལབ་ན། ཨ་ནི་ད་ད་ལྟ་ང་ཚོ་རྒྱ་ནག་གི་དེ་ལ་ང་ཚོ་ག་རེ་ཟེར། ནད་ཡམས་སྟངས་འཛིན་བྱེད་དང་ཡང་མ་ནད་ཡམས་བཀག་ཡ་ལ་དེ་འདྲ་གི་སྲིད་ཇུས་དང་Zero Covid Policy ལབ་མཁན་སྲིད་ཇུས་འདུག་བ། འོ་དེའི་སྲིད་ཇུས་དེ་དེང་སང་ཧོབ་ཏེ་ཞིབ་འཇུག་ལྟར་གལ་ཆེ་ཡིན་པ་རེད། ད་སྤྱིར་བཏང་དེ་གི་སྲིད་ཇུས་དེ་སྔོན་མ་ད་2020 དུས་ཚོད་ནས་གང་ལྟར་ཁོ་ཚོས་འགོ་བཙུགས་རྗེས་ཨ་ནི་ད་སླེབས་རེད་བ། ཨ་ནི་སྔོན་མ་འགོ་བཙུགས་པ་ཙམ་མ་ཟད་ཨ་ནི་སྔོན་མ་ད་ལྟ་2020 དང་21 དུས་ཚོད་སྐབས་སུ་ག་ལ་གང་འཚམ་དེ་གི་སྲིད་ཇུས་དེ་ལ་ལེགས་གྲུབ་བྱུང་ལ། ད་དེ་ལ་ག་ལ་གང་འཚམ་ཕའི་ནང་ལ་འབྲས་བུ་ར་ཐོན་ལ། ད་དེ་འབྲས་བུ་ག་འདྲ་ཐོན་ལབ་ན། དཔེར་ན་སྔོན་མ་ན་ནིང་ད་ལྟ་ང་ཚོ་2020 གི་ད་ལོ་མཇུག་དང་21 དུས་ཚོད་སྐབས་སུ་ཨ་རི་དང་ཡུ་རོབ་ལ་ག་ཚད་མྱངས་སོང་། དཔེར་ན་དེའི་སྐབས་སུ་ཨ་རི་འདྲ་བོ་ཆ་མཚོན་ན་དཔེ་དེ་ནད་ཡམས་མང་ཤོས་ན་མཁན་གྱི་རྒྱལ་ཁབ་ཡིན་པ། མི་མང་ཤོས་ཤི་མཁན་ཡིན་གྱི་རྒྱལ་ཁབ་ཆགས་སོང་བ། ཨ་ནི་དེའི་རྗེས་ལ་ཡུ་རོབ་ནང་ལ་འཇར་མ་ནི་དེ་ཚོ་ག་ཚད་མྱངས་སོང་རེད་བ། ཨ་ནི་དེའི་རྗེས་ལ་རྒྱ་གར་ནང་ལ་ད་ང་ཚོ་ད་ལྟ་དེ་རྦ་རླབས་གཉིས་པ་དེ་སླེབས་སྐབས་སུ་མི་ག་ཚད་གྲོངས་སོང་རེད་བ། འོ་དེའི་སྐབས་སུ་ཨ་ནི་རྒྱ་ནག་ནང་ལ་ད་མི་ན་མཁན་ནི་ཉུང་ཉུང་ཡིན་པ། ཨ་ནི་མི་ཤི་མཁན་ཏིག་ཙམ་ཉུང་ཉུང་རུ་ཆགས་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ཏིག་ཙམ་ད་ཁོ་ཚོ་ལ་དེ་གི་ད་ལྟ་སྲིད་ཇུས་དེ་ལ་ཏིག་ཙམ་ག་ལ་ད་ལེགས་གྲུབ་ཡིན་ན་ཡང་མ་ཏིག་ཙམ་གང་ལྟར་ཕའི་འབྲས་བུ་རུ་ཐོན་ལ་རེད་བ། འོ་དེ་འདྲ་སོང་ཙང་དཔེར་ན་དེའི་སྐབས་སུ་རྒྱ་ནག་གི་དེ་འདྲ་གི་ད་འགོ་ཁྲིད་ལ་ཡང་མ་དམར་ཤོག་འགོ་ཁྲིད་དུ་ག་ཚད་འབོར་ཤུགས་ཤིག་འབོར་ཤུགས་ག་རེ་བྱེད་ལབ་ན། ད་ཁྱེད་ཚོ་ལྟ་དང་ཟེར། ཕི་ནམ་རྒྱུན་ཁྱེད་ཚོ་དམངས་གཙོ་རྒྱལ་ཁབ་དེ་ཞེ་པོ་ཡིན་ལབ་ཀྱི་ཡོད་ཟེར། ཁྱེད་ཚོ་མི་མང་ཞེ་པོ་ལ་དཔེ་དེ་མི་མང་ཆེད་དུ་ལས་ཀ་ཞེ་པོ་བྱེད། ཡང་མ་ན་མི་མང་ལ་ཁྱེད་ཚོ་བསམ་བློ་ཞེ་པོ་བཏང་གི་ལབ་ཀྱི་འདུག་ད་ཟེར་བ། ཡིན་ན་ངའི་གནས་ཚུལ་གྱིས་ད་ད་ལྟ་མི་མང་ལ་དཀའ་ངལ་འཕྲད་སྐབས་སུ་ང་ཚོ་ཡག་ག་འདུག་བ་ཟེར། ང་ཚོ་དཔེ་དེ་དམར་ཤོག་གི་གཞུང་ཡིན་ན་ཡང་མ་ན་ང་ཚོ་སྲིད་དབང་སྒེར་གཅོད་རིང་ལུགས་དེ་ཡག་ག་འདུག་བ་ཟེར། ང་ཚོ་དཔེ་དེ་སྟངས་འཛིན་ཡག་ག་བྱེད་འདུག་བ་ཟེར། ང་ཚོ་གི་དཔེ་དེ་མི་མང་གི་ཆེད་དུ་ལས་ཀ་ཡག་ག་བྱེད་འདུག་ཟེར། དེ་འདྲ་གི་སྐྱོན་བརྗོད་བྱས་སོང་བ། དཔེར་ན་ཨ་རི་རེད། རྒྱ་གར་རེད། ཡུ་རོབ་ཁོ་ཚོ་སྐྱོན་བརྗོད་བྱེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ཏིག་ཙམ་གང་ལྟར་ད་ལེགས་གྲུབ་འདྲ་བྱུང་ལ། དཔེར་ན་ལེགས་གྲུབ་བྱུང་བ་ན་ད་དེའི་སྐབས་སུ་ད་ལྟ་རྒྱ་ནག་ལ་ཡོད་རྒྱུ་དེ་དམར་ཤོག་གི་འགོ་ཁྲིད་ད་ལྟ་ཞི་ཅིན་ཕིང་དང་མང་པོ་ཞེ་པོ་ཅིག་ཏིག་ཙམ་སྡིག་པོ་ཁྲ་ཡི་འདུག་གང་ལྟར་ཁོ་ཚོ་ངོས་ནས་རྦད་དེ་ད་མི་མང་ཆེད་དུ་ལས་ཀ་བྱེད་པའི་བཟོ་འདྲ་ཡང་མིན་ན་ཁོ་ཚོ་ཡི་རྦད་དེ་སྲིད་ཇུས་དེ་ཞེ་པོ་ཅིག་ཡག་པོ་ཡིན་པའི་དེ་འདྲ་གི་ད་རྣམ་འགྱུར་དེར་བསྟན་སོང་བ། ད་ཡིན་ན་གང་ལྟར་དེའི་སྐབས་སུ་ལེགས་གྲུབ་དང་དེའི་སྐབས་སུ་ཏིག་ཙམ་འབྲས་བུ་ཅིག་ཐོན་གྱི་ཡོད་བ་ན། གང་ལྟར་ད་ལྟ་རྒྱ་ནག་གི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ཟེར་རྒྱུ་གི་སྲིད་ཇུས་ད་ལྟ་Zero Covid Policy ལབ་དེ་དངོས་གནས་སུ་ལ་ཡོང་མི་སྲིད་པའི་སྲིད་ཇུས་ཅིག་རེད་ཟེར། ད་ལྟ་ད་གནས་ཚུལ་དབྱེ་ཞིབ་པ་རེད། ཡང་མིན་ན་ཚན་རིག་པ་མང་པོ་ཞིག་ལབ་ཚར། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་དེ་འདྲ་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་འཕྲོད་བསྟེན་གྱི་དེ་འདྲ་གི་ད་འགོ་ཁྲིད་གལ་ཆེ་ཤོས་དམིགས་བསལ་དེའི་འགོ་ཁྲིད་དེ་རྒྱ་ནག་ལ་ཞེ་པོ་ཉེ་བོ་ཡོད་ལ། ཞི་ཅིན་ཕིང་ལ་ཞེ་པོ་ཉེ་བོ་ཡོད་ལ་བ། འོ་དེའི་འགོ་ཁྲིད་དེ་ཡང་གསལ་པོ་གསལ་རྐྱང་ལབ་པར་མི་མང་མང་པོ་ཅིག་ལ་ག་རེ་ལབ་རེད་ཟེར་ན། ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཟིན་རྒྱུ་སྲིད་ཇུས་དེ་ད་Zero Covid Policy ལབ་མཁན་དེ་རྩ་བ་ཉིད་ནས་ཡོང་སྲིད་ཡ་ཡོད་མ་རེད། ད་རྡོག་རྡོག་བཤད་ན་ཨ་ནི་དེ་མུ་མཐུད་ཕར་འགྲོ་བ་ཡིན་ན་མཐའ་མ་དེ་ལས་དཀའ་ངལ་མེད་དུ་དེ་ལ་འབྲས་བུ་ཐོན་གྱི་མ་རེད་ལབ་རེད་བ། འོ་ད་དེ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་མི་མང་ད་མྱང་གི་རེད་དེ་སྲིད་ཇུས་དེ་འོག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་སྲིད་ཇུས་དེ་བྱུང་སྟངས་དང་ཨ་ནི་སྲིད་ཇུས་དེ་གང་ལྟར་འགྱུར་བ་འགྲོ་དེ་འདྲ་རོ་ཅིག་ཆགས་བསྡད་རེད་བ། ཨ་ནི་ད་དེ་ཡིན་དུས་ཐད་ཀར་ང་ཚོ་དེ་སྲིད་ཇུས་དེ་ནང་ལ་ད་ཕའི་ཁོང་ཚོ་གི་ལག་ལེན་ག་རེ་བསྟར་གི་རེད། ཡང་མིན་ན་ཁོང་ཚོ་ག་རེ་བྱེད་ཀྱི་རེད་ཅེས་ང་ཚོ་ལྟ་ག་འགྲོ་བ་ན་ད་དེ་ཧང་སང་ཚད་ལས་བརྒལ་བ་རེད། ད་རྙོག་དྲ་ཞེ་པོ་ཡོད། ད་གུ་དོག་པོ་ཞེ་པོ་ཅིག་ཡོད་རེད། ད་དཔེར་ན་ཆ་བཞག་པ་ན། དང་པོ་དེ་ལ་ཕའི་མི་གཅིག་ན་ཚ་དེ་ན་ཡ་ཡིན་མིན་ལྟ་ཡ་ལ་བརྟག་དཔྱད་ཐེངས་མ་ལྔ་དྲུག་དེ་ལ་བྱེད་དགོས་ཡ་རེད། རེད་བ། ད་སྤྱིར་བཏང་བརྟག་དཔྱད་དེ་ད་ང་ཚོ་རྒྱལ་ཁབ་ཚང་མ་ལ་བྱེད་ཡ་རེད། དཔེར་ན་ཨ་རི་ཡུ་རོབ་རྒྱལ་ཁབ་ཚང་མ་ལ་བྱེད་ཡ་རེད་བ། དཔེར་ན་ང་ཚོ་ད་ཐོད་པ་སྒང་ལ་དེ་ང་ཚོ་དེ་ཐར་མོ་མི་ཊར་ལབ་པ་དེ་བཙུགས་ཡ་ཡིན་ན་རེད། ཡང་མིན་ན་ཁ་ནང་ལ་དེ་བཙུགས་ཡ་བརྟག་དཔྱད་ད་ཚང་མ་བྱེད་ཡ་རེད་བ། ད་ཡིན་ན་རྒྱ་ནག་གི་བརྟག་དཔྱད་དེ་ཚད་ལས་བརྒལ་བ་རེད་ད། བརྟག་དཔྱད་ཐེངས་མ་གཅིག་འགྲིག་ཡ་མ་རེད། ད་ཐེངས་མ་བཞི་ལྔ་དེ་བརྟག་དཔྱད་བྱེད་དགོས་རེད་བ། ཨ་ནི་ད་དེའི་མཉམ་དུ་གང་ལྟར་ཕའི་ནང་ལ་ཁོ་ཚོས་ས་ཆ་ཡིན་ན་རྦད་དེ་ལོགས་ཀ་ལོགས་ཀ་བྱས་ཤག་ས་ཆ་ཁ་ཤས་ན་དེ་ས་ཆ་རྦད་དེ་danger zone ལབ་རེད་བ། ས་ཆ་ཞེད་སྣང་ཚ་པོ་ཡིན་པ། ཨ་ནི་ས་ཆ་ཁ་ཤས་ན་ཁྱེད་འགྲོ་ཆོག་གི་མེད་བ། གལ་སྲིད་རང་མོ་ཊ་བཏང་ནས་འགྲོ་ཡིན་ན་དེ་ས་ཆ་དེ་ན་རང་ཏིག་ཙམ་ཡར་འཛུལ་ཚར་ཡིན་ན་ལམ་སང་རང་ལ་དེ་སླེབས་ཀྱི་རེད། ཁོ་ཚོ་ཕའི་ཁ་ཚ་བརྡ་བཏང་ཡོད། བརྡ་ག་རེ་བཏང་ལབ་ན་ཨ་ནི་རང་དེ་ས་ཆ་དེ་ན་འཛུལ་ཚར་ཤག་ཟེར་བ། འོ་དེ་ལ་སོགས་ད་རང་ན་ན་མ་ན་ན་བརྟག་དཔྱད་བྱེད་ག་ཡོང་དགོས་རེད་ཟེར་བ། ཨ་ནི་བརྟག་དཔྱད་བྱེད་ག་འགྲོ་སྐབས་སུ་ཨ་ནི་ཡང་ཕའི་ནང་བརྟག་དཔྱད་བྱེད་དེ་ལས་སླ་བོ་རྩ་བ་ཉིད་ནས་ཡོད་མ་རེད། ད་བརྟག་དཔྱད་བྱེད་ལ་ཁོ་ཚོས་བརྟག་འདུག་བ། དཔེར་ན་ང་ཚོ་ཕའི་མཚན་རྟགས་འདྲ་བོ་དེ་དམར་པོ་དེ་ན་ལྗང་ཁུ་དེ་དེ་འདྲའི་གང་ལྟར་དཀའ་ངལ་མང་པོ་ཞིག་ལ་བརྟེན་རྗེས་ཨ་ནི་རང་ཡང་སྙིང་ཕའི་ནད་ཡམས་ཁ་ཚ་ང་ཚོ་lockdown བསྡད་པ་རེད་དོ། quarantine ལབ་རེད་བ། quarantine བསྡད་པ་རེད་དོ། མ་ནི་དེ་འདྲའི་རྙོག་དྲ་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་གལ་སྲིད་རང་རང་དེ་འདྲ་གི་མི་ན་མཁན་ཞིག་ལ་ཕར་འབྲེལ་བ་ར་བྱུང་བ་ཡིན་ན་ཨ་ནི་ད་དེའི་རྗེས་ལ་རང་བརྟག་དཔྱད་བྱས་པ་ཙམ་མ་ཚད་རང་ན་གི་མེད་པ་ན་རང་quarantine ལ་ཁོ་ཚོ་བཞག་བཞིན་རེད་བ། འོ་དེ་འདྲའི་གང་ལྟར་གུ་དོག་པོ་ཞེ་པོ་ཞིག་བ། རེད་བ། ཨ་ནི་ད་དེའི་གང་ལྟར་ད་ཁ་ལོ་དེ་འདྲ་གི་ ཕའི་སྲིད་ཇུས་སྲིད་སྟངས་བརྟེན་བྱས་ཨ་ནི་ད་རྒྱ་ནག་ནང་ལ་མི་མང་མང་པོ་ཞིག་གང་ལྟར་འུ་ཐུག་ཡས། ད་དཔེ་དེ་མི་མང་ཙམ་མ་ཡིན་པ་ཚོང་པ་མང་པོ་ཞིག་རྐུབ་རྡིབ་ལ། ད་རྐུབ་རྡིབ་གང་ལྟར་དཀའ་ངལ་ཞེ་པོ་འཕྲད་ལ། ག་རེ་ཟེར་ན་ད་ཟ་ཁང་ཟིན་མཁན་རེད། ཨ་ནི་ད་གཅིག་ད་ལྟ་ང་ཚོ་ཡི་ག་རེ་ཟེར་ཡུལ་སྐོར་སྤྲོ་འཆམ་ཁང་ལ་གཞི་བཞག་བྱས་དེ་འདྲ་ཚོང་རྒྱག་མཁན་མང་པོ་རྒྱ་ནག་ལ་ཡོད་རེད་བ། འོ་དེ་ཚོ་ནང་ལ་མི་མང་རྩ་བ་ཉིད་སླེབས་ཐུབ་ཀྱི་ཡོད་མ་རེད་ད། རེད་བ། ད་དེ་སླེབས་ཐུབ་མེད་བ། ད་ལྟ་ང་ཚོ་ཕྱིའི་རྒྱལ་ཁབ་དེ་འདྲ་གི་གསར་འགོད་པ་དང་ཁོ་ཚོ་ཕར་འགྲོ་བྱས་སྐད་ཆ་དྲིས། སྐད་ཆ་དྲིས་སྐབས་སུ་ད་ཁོ་ཚོ་ལབ་ཀྱི་ཡོད་རེད། ད་སྔོན་མ་དང་བསྡུར་བ་ད་ལྟའི་ཆ་ལ་ང་ཚོ་ཞེ་པོ་དཀའ་ངལ་འདུག་ལ། ག་རེ་དཀའ་ངལ་འདུག་ལབ་ན་རྦད་དེ་ད་ང་ཚོ་འདུག་བ་ལ་ཟ་ཁང་ལ་ཁ་ལག་ཟ་མཁན། ཡང་མིན་ན་ང་ཚོ་གི་དེ་འདྲ་གི་ད་ཡུལ་སྐོར་སྤྲོ་འཆམ་ཡོང་ས་མི་དེ་མི་ཡོང་མཁན་མི་འདུག་ལ། ད་ཡོང་མཁན་ཡོད་རྒྱུ་དེ་ཡང་རྦད་དེ་བརྟག་དཔྱད་དང་བཙུན་མ་ཐེངས་མ་ཞིག་རྦད་དེ་ལྔ་དྲུག་དེར་བྱས་ཚར་རྒྱུ་གཞི་ནས་ཡོང་ཐུབ་འདུག་ལ། འོ་དེ་འདྲ་གང་ལྟར་དཀའ་ངལ་ཞིག་འཕྲད་རེད་བ། འོ་དེའི་དཀའ་ངལ་དེར་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གཞི་ནས་ད་ལྟ་ད་ང་ཚོ་ག་རེ་ཟ་དེ། རྒྱ་ནག་གི་མི་མང་འུ་ཐུག་བྱས་ཨ་ནི་གཞུང་ལ་སྐད་འབོད་རྒྱག་ཆ་ཡ་རྡོག་རྡོག་ཆགས་འདིའི་སྲིད་ཇུས་དེ་ཕུགས་རྒྱང་རིང་པོ་སྲིད་ཇུས་ཅིག་མ་ལབ། ད་དེ་ངའི་གནས་ཚུལ་ལ་ཡོང་མ་སྲིད་ག་ལ། དངོས་ཡོད་གནས་ཚུལ་ལ་ཕེ་ལེགས་གྲུབ་ཡོང་མ་སྲིད་པའི་སྲིད་ཇུས་རེད་ལབ་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་མི་མང་གིས་ནས་ད་སྐད་འབོད་རྒྱག་རེད་བ། ད་ཅི་ད་འདི་སྐད་འབོད་རྒྱག་ག་དེ་ད་ཁ་སང་སྔོན་མ་རང་ནས་འགོ་བཙུགས་ཡ་དེ་ཡིན་ན་ད་ལྟ་རྒྱ་ནག་གི་འདི་སྲིད་ཇུས་དེ་ད་རུང་ཡིན་ན་གང་ལྟར་ད་དེ་སྲིད་ཇུས་དེ་ཡ་ཕྱིར་འཐེན་མ་བྱས་པ་ཁོ་ཚོ་མུ་མཐུད་ལག་ལེན་བསྟར་གྱི་རེད་བ། ཨ་ནི་ད་དེ་ལག་ལེན་བསྟར་ཡ་ད་ལྟའི་ཆ་ལ་གནས་ཚུལ་གྱི་ཤེས་པ་ཁ་ཤས་ག་ལ་ཟེར་ན་ཨ་ནི། རྒྱ་ནག་ནང་ལ་ཡང་ད་ཞེད་ཀྱི་ལ་ད་དེ་དམར་ཤོག་ཚོགས་པ་རེད་བ། དེ་ག་རེ་ཞེད་ལ་ན་ཨ་ནི་ཡང་དེའི་སྲིད་ཇུས་དེ་རྦད་དེ་ཕར་གུ་ཡངས་རུ་བཏང་རྗེས་ཨ་ནི་ཡང་རྒྱ་ནག་ནང་ལ་ཧོབ་དེ་ནད་ཡམས་ཞེད་སྣང་ཚོ་དཔེར་ན་སྔོན་མ་རྒྱ་གར་ནང་ལ་རྦ་རླབས་གཉིས་པ་ན་རེད་བ། འོ་དེ་འདྲ་བོ་ཞིག་ན་བྱས་རྦད་དེ་མི་མང་པོ་གྲོངས་འགྲོ་ཡ་དང་མི་མང་པོ་དཀའ་ངལ་འཕྲད་སྐབས་སུ་རྒྱ་ནག་གཞུང་དམར་ཤོག་བཀར་ཡ་ཉེན་ཁ་ཡོད་ལ་རེད་བ། འོ་དེ་འདྲ་བོ་ཞིག་ཡང་མ་ཡོང་བའི་ཆེད་དུ་ཨ་ནི་ཁོ་ཚོས་རྦད་དེ་ད་རུང་ཡིན་ན་རྦད་དེ་མཁྲེགས་པོ་བྱས་སྲིད་ཇུས་དེ་ཕར་ལག་ལེན་བྱེད་ཡ་རེད་བ། ཨ་ནི་ཡང་གཞན་མ་རྒྱུ་མཚན་ག་རེ་ལབ་ན། ཨ་ནི་ད་དེ་བུ་ཕས་མུ་མཐུད་ཕར་ལག་ལེན་བསྟར་ཡ་དེ་ཨ་ནི་རྦད་དེ་ད་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཁོ་རང་ཚོ་ཏོག་ཙམ་ངོམ་ཧ་ས་ཡ་ཆེད་དུ། ད་ཁོ་ཚོ་སྔོན་མ་རྫིག་པོ་ཤོད་བཤད་ཚར་བ་དེ་སྲིད་ཇུས་དེ་ཞེ་པོ་ཡིན་པ་རྦད་དེ་དེ་རྦད་དེ་དམངས་གཙོ་རྒྱལ་ཁབ་ལ་དེ་སྲིད་ཇུས་དེ་རྦད་དེ་ཡང་དག་པ་ཡོད་བཤད་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཡང་དེ་ཕྱིར་འཐེན་བྱས་ན་ཡང་དེ་སྟབས་མ་བདེ་ཉེ་རེད། ཡང་ཏོག་ཙམ་ངོ་སོ་ཆེ་བ་སོང་ཙང་ཨ་ནི་ཁོ་ཚོ་ཕྱིར་འཐེན་བྱེད་ཡས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ད། སྲིད་ཇུས་ཡོང་མི་སྲིད་པར་ཡང་མ་སྲིད་ཇུས་རྦད་དེ་དངོས་གནས་དུ་ཡོང་མི་སྲིད་པ་ཞིག་ཁོང་ཚོ་ཡིས་གང་ལྟར་ལག་ལེན་བསྟར་བྱས་ཨ་ནི་མི་མང་ལ་དེ་འདྲའི་དཀའ་ངལ་ཞེ་པོ་སྤྲད་ཅིག་ཆགས་ཀྱི་དེ་ད་ཕའི་ཐུག་ས་གཙོ་བོ་རེད། ཡང་མ་ད་མདང་དགོང་དང་སྐད་འབོད་རྒྱག་མཁན་གནད་འགག་ཅིག་དེ་ཆགས་འདུག་བ། ཨ་ནི་དམིགས་བསལ་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་ཆགས་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ། ད་དེ་ད་ལྟ་མདང་དགོང་དུ་ད་ལྟ་མི་མང་གི་སྐད་འབོད་རྒྱག་ཡག་གི་དཀའ་ངལ་ཐུག་ས་དེ་ད་ད་ལྟ་ངའི་གནད་དོན་གཉིས་པ་ནང་ལ་བཤད་པ་ནང་ལྟར་གྱི་ཨ་ནད་ཡམས་དེ་དཀའ་ངལ་དེ་ལ་ཐུག་ཡ་ཐུག་ཡིན། རེད་བ། འོ་ད་དེ་ད་ལྟའི་ཆ་ལ་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་ད་ལྟ་ང་ཚོ་མཁས་དབང་མང་པོ་ཞིག་འགྲེལ་བཤད་ག་རེ་བྱས་ན་ད་དེ་ཕལ་ཆེར་ནད་ཡམས་གཅིག་པོ་ཙམ་རྩ་བ་ཉིད་ནས་མ་རེད་ཤག་ལབ། ད་དེ་མ་ཡིན་པའི་གནད་འགག་དེ་ག་འདྲ་ཐུག་ལབ་ན། ད་དང་པོ་དེ་མི་མང་སྐད་འབོད་རྒྱག་སྐབས་སུ་ཨ་ནི་ཁོང་ཚོ་གི་འབོད་སྒྲ་དེ་ཨ་ནི་ནད་ཡམས་གཅིག་པོ་རེད་མི་འདུག་བ། ད་ཅི་ད་ནད་ཡམས་གཅིག་པོ་དཀའ་ངལ་ཡིན་པ་ད་ང་ཚོ་ཕྱི་ལོགས་ལ་ཐོན་དགོས་ཡོད། རེད་བ། ང་ཚོ་ལ་རང་དབང་དགོས་ཡོད། ང་ཚོ་ཚོང་རྒྱག་དགོས་མི་འདུག་གཞན་མ་གས་ལ་གས་གནད་འགག་མི་འདུག་བ། དཔེར་ན་རྒྱ་གར་ནང་ལ་ཡང་ད་བྱུང་བ་ན་ལམ་སང་དེ་ཡོང་གི་མ་རེད་བ། ད་དཔེར་ན་བལ་གྱི་ལམ་སང་མོ་དི་རྐུབ་བཀྱག་ནས་བབས་དགོས་ལ་དེ་འདྲའི་ཤུགས་ཆེ་དེ་ལམ་སང་སླེབས་མ་རེད་བ། ད་ཡིན་ན་ད་སྤྱི་བཏང་རྒྱ་གར་ནང་དེ་སླེབས་ན་གས་མི་འདུག་ཁོ་རྒྱ་གར་དམངས་གཙོ་ཚོགས་པ་བྱས་དམིགས་བསལ་རྒྱ་ཕ་ཆོས་དེ་ལ་ད་ཆབ་སྲིད་དེ་ལབ་ཆོག་ཡ་དེ་གོ་སྐབས་དེ་ཡ་རེད་བ། ད་ཡིན་ན་རྒྱ་ནག་ནང་ལ་དེ་འདྲ་ལབ་ས་ཞིག་རྩ་བ་ཉིད་མེད་བ་རེད་བ། འོ་དེ་འདྲ་སོང་ཙང་ད་མདང་དགོང་དུ་ད་དེ་འདྲ་གི་ལབ་ས་མེད་སའི་སྤྱི་ཚོགས་དེ་འདྲ་གི་དཀའ་ངལ་དེ་འདྲ་གི་གང་ལྟར་ཕའི་དྲག་པོ་ཞེ་པོ་བསྡམས་ཆོག་གི་སྤྱི་ཚོགས་ནང་ལ་ཡང་མི་མང་གི་སྐད་འབོད་སླེབས་ཡོད་དོ། ག་རེ་སྐད་འབོད་སླེབས་ཡོད་ན་ད་ཞི་ཅིན་ཕིང་རྐུབ་བཀྱག་ནས་བབས་དགོས་ཡོད་ལབ་ད། རེད་བ། འོ་དེ་ཚོ་དངོས་གནས་ཀྱི་ད་ལོ་རྒྱུས་ནང་ལ་བྱུང་མྱོང་མེད་རྒྱུ་ད་སྐད་ཆ་ད་སླེབས་ཡོད་ད་དེ་ཆ་ལ། རེད་བ། ཞི་ཅིན་ཕིང་མར་བབས་དགོས་ཡོད། ཨ་ནི་ད་སྤྱི་བཏང་ག་ད་དམར་ཤོག་ཚོགས་པ་ལ་དཀའ་ངལ་ཡོད་དེ་དཀའ་ངལ་དེ་སླེབས་ཡོད་རེད་བ། འོ་དེ་ཚོ་ལ་ལྟ་བ་ན་ཨ་ནི་ནད་ཡམས་དེ་ཙམ་མ་རེད་ཤག་ལབ་ད། རྡོག་རྡོག་བཤད་པ་ན་ད་ཕའི་ང་ཚོ་གཞི་རྩའི་དཀའ་ངལ་རྒྱ་རྒྱ་རྒྱ་ཡ་ལབ་ད། རྒྱ་ནག་དམར་ཤོག་གི་མཉམ་དུ་ཡིན་ན་ཡང་ད་ལྟ་ཞི་ཅིན་ཕིང་གི་གང་ལྟར་ཕའི་ང་ཚོ་ད་ཕའི་འཛིན་སྐྱོང་བྱེད་ཀྱི་གཞུང་འདི་ལ་རྒྱ་ཆེ་ཆེ་དཀའ་ངལ་ཡོད་ལབ་རེད་བ། ད་སྤྱི་བཏང་ང་ཚོ་ད་ཞི་ཅིན་ཕིང་ལབ་མཁན་དེ་རྦད་དེ་སྔོན་མ་གི་སྲིད་འཛིན་ཚོ་དང་མ་འདྲ་ཡིན་རྦད་དེ་རྒྱ་ནག་ནང་ལ་ཞེ་པོ་ཞིག་ལབ་ཀྱི་ཡོད་རེད། ད་རྦད་དེ་ཁོ་རྦད་དེ་རྒྱ་ནག་མི་མང་ཚང་མའི་པཱ་ལགས་འདྲ་ཡིན་རྒྱུ་རྦད་དེ་རྒྱ་ནག་གི་མི་མང་སྐྱོ་བོ་ཚོ་ནང་ལ་ཞེ་པོ་འགྲོ་ཡ་དང་ཨ་ནི་རྦད་དེ་ཞི་ཀྲུའུ་ཞི་ཟེར་རྦད་དེ་ཞེ་པོ་བརྩིས་འདུག་ཁོང་ཚོ་ཡིན་རྦད་དེ། རེད་བ། ད་ཡིན་ན་ད་ལྟའི་ཆ་ལ་དངོས་གནས་སུ་དཀའ་ངལ་ཡོད་སོང་ཙང་ཨ་ནི་ད་མི་མང་གི་ཁ་ནས་འཐེན་གྱི་ཡོད། ད་སྤྱི་བཏང་རྦད་དེ་ཞི་ཅིན་ཕིང་མར་རྐུབ་བཀྱག་ནས་བབས་དགོས་ཡོད་ན་དེ་འདྲའི་སྐད་ཆ་དྲིས་པ་ན་ད་ཤེས་རང་རེད་བ། ད་ང་ཚོ་དངོས་གནས་སུ་ལྟ་བ་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ག་ད་མི་མང་གི་དེ་འདྲའི་སྐད་འབོད་བྱེད་སྐབས་སུ་རྒྱ་ཆེ་རྒྱ་ཨ་ནི་ནད་ཡམས་ཙམ་མ་ཡིན་པ་དངོས་གནས་སུ་དཀའ་ངལ་ཞིག་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲའི་དངོས་གནས་སུ་དཀའ་ངལ་དང་དངོས་གནས་སུ་ད་ཕའི་གཞི་རྩའི་དཀའ་ངལ་ཆེ་བ་ན་རྒྱ་ཆེ་རྒྱ་ད་མི་མང་གི་ཁུ་སིམ་མེར་མ་བསྡད་ཡ་རེད་བ། ཨ་ནི་མི་མང་གི་ལངས་རྗེས་ད་ཡང་གསར་བརྗེ་གི་བཟོ་འདྲ་ཅིག་སླེབས་གང་ལྟར་དེ་འདྲ་གི་ད་རེ་བ་ཞིག་རྒྱ་རྒྱ་རྒྱ་ཅིག་ཡར་སོང་འདུག་བ། ད་ཡིན་ན་དེ་ག་ཚོད་སླེབས་ཀྱི་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་འདི་ཡང་ད་དེ་ལ་ང་ཚོ་ད་ལྟ་བརྙན་ཐུང་གི་གནད་དོན་བཞི་པ་དེ་ཨ་ནི་ད་ད་ལན་གྱི་སྐད་འབོད་དེ་ཨ་ནི་ད་སྔོན་མ་གི་སྐད་འབོད་ལབ་རེད། ཡང་མིན་ན་ད་སྤྱིར་བཏང་གི་ད་ལྟ་རྒྱ་ནག་ནང་ལ་ཡོང་བའི་སྐད་འབོད་གཞན་ཚོ་དང་མ་འདྲ་ད་ད་ལན་སྐད་འབོད་དེ་དམིགས་བསལ་ག་རེ་བྱས་ཡོད་ཟེར་བ། ཨ་ནི་དམིགས་བསལ་དེའི་སྒང་ལ་ད་ལྟ་འཛམ་གླིང་རྒྱལ་སྤྱི་གི་གནས་ཚུལ་དབྱེ་ཞིབ་པ་རེད། ཡང་མིན་ད་འཛམ་གླིང་རྒྱལ་སྤྱི་གི་དེ་རིགས་ཀྱི་ད་མཁས་དབང་གི་ལྟ་སྟངས་ག་རེ་ཡིན་ལབ་མཁན་དེ་སྐོར་ལ་ཅིག་བཤད་ན་བསམ་འདུག་བ། ད་སྤྱིར་བཏང་ད་ལྟ་ང་ཚོ་རྒྱ་ནག་གི་ནང་ལ་སྤྱིར་བཏང་ཁོ་རྒྱ་ནག་གི་སྤྱི་ཚོགས་དེ་གུ་དོག་པོ་ཞེ་པོ་ཡིན་པ། ཨ་ནི་ཆབ་སྲིད་སྒང་ནས་ཡིན་ན་ཡང་མིན་ན་དམག་མི་སྒང་ནས་ཞེ་པོ་ཞིག་ཕེབས་རྩིས་བཞག་རེད་དེ། ཡིན་ན་རྒྱ་ནག་ནང་ལ་སྐད་འབོད་རྒྱག་མཁན་དེ་ཡོང་ཡ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ད་ལྟ་རྒྱ་ནག་ནང་ལ་དེ་འདྲ་གི་ད་ལྟ་རྒྱ་ནག་གི་མངའ་སྡེ་ཁ་ཤས་ནང་ལ་དེ་འདྲའི་དངུལ་ཁང་ཁ་ཤས་མི་མང་ལ་བུ་ལོན་སྤྲད་མ་ཐུབ་པ་རེད། ཡང་མིན་ན་དེ་འདྲའི་མི་མང་གིས་ད་པེ་ཤ་མང་པོ་ཟ་ཡོད། དེ་འདྲའི་སྒང་དེ་འདྲའི་སྐད་འབོད་བྱུང་སོང་ང་། མི་མང་སྐད་འབོད་རྒྱབ་དེ་རེད་བ། ད་ཡིན་ན་དེའི་སྐབས་སུ་དེ་འདྲ་གི་སྐད་འབོད་མི་མང་གི་སྐད་འབོད་རྒྱག་སྐབས་སུ་དཔེ་དེ་ཁ་ལོ་ང་ཚོ་ཡི་འབོད་སྒྲ་དེ་ཚོ་ཞེད་སྣང་ཚ་པོ་དེ་གང་ཡང་མ་རེད་བ། ད་ཡིན་ན་ད་ལན་གྱི་འབོད་སྒྲ་དེ་རྦད་དེ་ལོགས་ཀ་ཞིག་ལོགས་ཀ་ག་ལབ་ན་རྦད་དེ་ད་ཞི་ཅིན་ཕིང་ཡང་རྐུབ་བཀྱག་ནས་བབས་དགོས་ན་ཡིན་རེད་བ། ཡང་མིན་ན་ག་ད་དམར་ཤོག་ཚོགས་པ་ལ་དཀའ་ངལ་ཡོད་བ་རེད་བ། ཨ་ནི་ད་དེའི་མཉམ་དུ་གང་ལྟར་ཁོང་ཚོ་ངོས་ནས་ད་དེ་འདྲའི་ཤུ་སྟོང་པ་རེད་བ། དེ་འདྲ་ཁུར་བྱེད་ཡག་ཅིག་གང་ལྟར་ཁོང་ཚོ་གི་མཚན་རྟགས་ཤིག་བསྟན་ཡོད་རེད་བ། ད་སྤྱིར་བཏང་དེ་ཤུ་སྟོང་པ་དེ་མཚན་རྟགས་ག་རེ་ཡིན་མིན་དེ་ད་ང་ཚོ་གསལ་བོ་ཞིག་གང་ཡང་ཡོད་མ་རེད་དེ། ཡིན་ན་དེ་ཚོ་གི་གང་ལྟར་100%་ཕེ་གང་ལྟར་སྐད་ཆ་མང་པོ་ཞིག་ལབ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་གྱི་སྐད་འབོད་དེ་གང་ལྟར་ད་ལོ་ངོ་30་གི་རིང་ལ་བྱུང་མྱོང་མེད་རྒྱུ་སྐད་འབོད་ཅིག་ཡིན་ལབ། ད་དེ་ཡང་ལོ་ངོ་30་ལབ་དགོས་སུ་སྔོན་མ་1989་ལ་ཨ་ནི་ཐེ་ཨན་མེན་སི་ཀོན་ནང་ལ་སྐད་འབོད་ཅིག་བྱུང་རེད་བ། ད་ང་ཚོ་ཁ་ས་དེ་རྒྱ་ནག་གི་སློབ་ཕྲུག་མང་པོ་ཞེ་པོ་ཞིག་ལངས་ཀྱི་མཐའ་མ་དེ་ལ་ཚང་མ་མཚན་གཅིག་ལ་བསད་རེད་བ། འོ་དེ་འདྲ་བ་ཅིག་ད་ད་ལན་ཉེན་ཁ་ཡོད་ལབ། ད་སྤྱིར་བཏང་ལོ་30་ནང་ལ་བྱུང་མྱོང་བྱུང་དེ་རེད། བྱུང་ཡོད་མ་རེད། སྤྱིར་བཏང་རྒྱ་ནག་ལ་སྐད་འབོད་བྱུང་དང་བྱུང་ཡོད་དེ། རྦད་དེ་ལམ་སང་དེ་རེད། རྒྱ་ནག་གི་སྲིད་འཛིན་རྐུབ་བཀྱག་ནས་བབས་དགོས་ཡོད་དང་ཨ་རི་དམར་ཤོག་ཚོགས་པ་ལ་དཀའ་ངལ་ཡོད་ཚེ་ཐད་ཀར་ལབ་ཐུབ་མཁན་དེ་ཡོད་མ་རེད། སྤྱིར་བཏང་དེ་འདྲ་གི་སེམས་ནང་ཚོར་མཁན་དེ་ལ་ཡོད་རེད་དེ། ཡིན་ནའང་དེ་འདྲ་གི་ལམ་སང་དེ་ལ་ལབ་མཁན་དེ་ལ་རྦད་དེ་མི་མང་མང་པོ་ཅིག་ལ་ལབ་མཁན་གི་དེ་འདྲ་ནི་བློ་ཁོག་ཡོད་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་ཅིག་ལབ་དགོས་སུ་100%་གང་ལྟར་རྒྱ་ནག་ནང་ལ་འགྱུར་བ་ཞིག་ཡོང་བའི་གི་ད་རེ་བ་ཡོད་ལབ། ད་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་ལབ་སྟངས་རེད་བ། དཔེར་ན་ཁ་སང་སྔོན་མ་ཡང་དེ་འདྲ་གི་ད་ང་ཚོ་ཟམ་པ་སྒང་ལ་དེ་འདྲ་གི་ད་ང་ཚོ་ཡི་གེ་ཆེ་བོ་དེར་སྦྱར་ཡས་དེ་འདྲ་གི་ད་ངོ་རྒོལ་དེར་བྱུང་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཚང་མ་ལ་བལྟས་པ་ན་100%་ད་ལྟའི་ཆ་ལ་གང་ལྟར་རྒྱ་ནག་གི་ནང་ལ་ནད་ཡམས་ཙམ་མ་ཡིན་པ་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ཁོ་རང་ནང་ལ་གང་ལྟར་དཀའ་ངལ་ཞིག་ཡོད་པའི་དེ་འདྲ་གི་བརྡ་བཟོ་འདྲ་ཅིག་གང་ལྟར་བསྟན་གྱི་ཡོད་རེད་བ། ད་ཡིན་ན་དེའི་དཀའ་ངལ་དེ་ཡོད་པ་ནང་ལྟར་གྱི་ཨ་ནི་མི་མང་གི་ཐག་རིང་ཐུང་ག་ཚོད་ལ་ཕར་གཞིགས་བྱས་ཨ་ནི་ངོ་རྒོལ་བྱས་སོང་། ཨ་ནི་ངོ་རྒོལ་བྱས་ཏེ་ཨ་ནི་རྒྱ་ནག་གཞུང་ངོས་ནས་ད་ག་འདྲ་སྟངས་འཛིན་བྱེད་ཐུབ་ལ་ནི་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་ཕལ་ཆེར་ད་དེ་འདྲ་རེད་ཟེར་ཡང་ཏིས་རིང་ཡང་དྲ་བརྙན་འདྲ་ཅིག་བྱས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚོ་ཡང་དེ་འདྲའི་གནས་ཚུལ་གསར་བ་དང་ཨ་ནི་ཡང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་བཟོ་ཡ་ཐབས་ཤེས་ཨ་ནི་ཚང་མ་གཟིགས་རོགས་གྱིས་ལ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།